བདེ་ལེགས། དེ་བེ་ལ་ཀུ་པེ་ཀེམ་ཞི་བ་རྣམ་འདྲེན་གླིང་དགོན་པ་གི་སྐོར་ར་རྒྱག་ས་ལ་ཡོད། ཨ་ནི་དེ་སྐོར་ར་རྒྱག་ས་དཔེ་ཡར་རྒྱས་བཏང་ཤག་དཔེ་སྐྱིད་པོ། ད་བེ་ལ་ཀུ་པེ་གནམ་གཤིས་ཆར་པ་བརྒྱབ་བྱས་འདི་ཀེམ་ཞི་བ་གི་ཁང་པ་དེ་ཚོ་རེད་ཤག་འདི་བཞིན་སྐོར་ར་རྒྱག་ས་ཡིན་འདི་རེད། གྲོགས་པོ་ཚོ་མཉམ་དུ་སྐོར་ར་རྒྱག་དེ་ཡ། གླིང་སྐོར་རྒྱག་ས་དེ། འདི་ད་རྒྱུན་རིང་པོ་བྱས་ནས་བེ་ལ་ཀུ་པེ་སླེབས་ཡིན་པ། ཨ་ནི་སྤུ་གུ་སེ་ཀེན་སེ་ཊར་ཌེ་གུང་སེང་ད་ཕྱིན། སོ་སོ་ཡ་འཆམ་འཆམ་བྱས་ནས་སྤུན་ཀྱག་ཐུག་པ་བྱས་ནས་སླེབས་ཡིན། ངའི་རོགས་པ་མཉམ་དུ་འགྲོ་བསྡད་ཡོད། ཨ་ནི་ད་ཞོགས་ཀས་ཉིན་གུང་དགོང་དག་དུས་ཚོད་ག་བ་ལ་སྐོར་ར་རྒྱག་ནས་ཡག་པོ་ཡོད་ས་རེད་དེ། གྲིབ་ནག་དཔེ་ཡག་པོ་འདུག་དེ་ལས་དེ་ང་ཚོ་བུ་རྒན་ལས་བྱེད་མཉམ་དུ་ཡོད། དེ་དཀར་མོ་རིན་ཆེན་ལགས་དང་འཇམ་དཔལ་ལགས། རྣམ་འདྲེན་གླིང་དགོན་པ་སླེབས་དེ། རྣམ་འདྲེན་གླིང་དགོན་པ། སྒྲོལ་མ་དགོན་པ། ཟངས་མདོག་དཔལ་རི་རེད་ཤག་དེ་རིང་གཟའ་སྤེན་པ་སེ་ཀེན་སེ་ཊར་ཌེ་ཡིན་ཏེ། ཕྱི་ལོགས་ནས་མི་མང་པོ་སླེབས་ཤག་ཀེམ་ཞི་བ་དགོན་པ་ནང་ལ་སྐོར་ར་རྒྱག་བསྡད་ཡོད། ཨ་ནི་སིན་ཡག་པོ་འདུག་ད་འཆམ་འཆམ་ནང་མི་མཉམ་དུ་སླེབས་ས། དགོན་པ་ནང་ལོགས་ལ་ཞལ་འདོན་སྐྱོར་བསྡད་ཤག་དེ་རིང་དམིགས་བསལ་ག་ལ་བ་ད་དབྱར་གནས་འདྲ་བོ་ལབ་ཀྱི་འདུག་དགོན་པ་ཁག་ལ་དབྱར་གནས་འདྲ་བོ་ཞིག་ཡིན་ས་རེད། ཝོག་སི་ཝེ་གན་ར་གི་མོ་ཊ་ཊའི་གོན་ནང་ལ་ཡོད་དེ། རྒྱབ་ལོགས་རི་ཝར་སི་པར་ཀིང་སྟོན་བསྡད་ཤག་འདི་རེད། ཝོག་སི་ཝེ་གན་གྱི་ཊའི་གོན། ཀེམ་གསུམ་པ་གི་ཁ་ལོ་སེ་ར་ལང་ཀ་ལ་རེད། ཟ་ཁང་ཞིག་འདུག་རྒྱ་གར་ཟ་ཁང་ཞིག་འོ་འདི་དེ་ཁ་ལག་ཟ་ག་སླེབས་རེད། སོ་པ་ར་ད་དེ་རིང་ཉིན་གུང་ཁ་ལག་ཟ་ཡིན། ཟ་ཁང་དེ་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་མོ་བྱས་ཤག་དེ་རྒྱལ་བ་རིན་པོ་ཆེ་སྐུ་པར་འདུག་ཨ་ནི་སྒང་ལ་རླུང་རྟ་དར་ལྕོག་དེ་གི་བཏང་འདུག་པ་རོ་ཊ་བྱས། ཨ་ནི་ནོན་ཝེཇ། བེ་ལ་ཀུ་པེ་གཞིས་ཆགས་རྙིང་པ་གི་ཀེམ་གསུམ་པ་གི་དེ་ཀོམ་པི་ལེག་སི་ལབ་རེད། གསར་པ་དེ་སླེབས་ཡིན། དེ་གི་རིན་མཱར་ལབ་དེ་ཅ་ལག་ཡག་པོ་འདུག་ནང་གི་ཅ་ལག་དེ་ནས་གཞན་དེ་མང་པོ་འདུག་ད་ཀོམ་པི་ལེག་སི་གསར་པ་མང་པོ་འདུག་བེ་ལ་ཀུ་པེ་གི་ཞིང་ཁ་གནས་སྟངས་ལྟ་ད་དེ་ལག་ཤིང་པུར་གི་ཞིང་ཁ་རེད། ཡག་པོ་སྐྱེས་ཤག་སྤྱིར་བཏང་བེ་ལ་ཀུ་པེ་ད་ལོ་དེ་ལ་ཞིང་ཁ་བཏབ་ཆར་པ་མ་རྒྱག་ཅིག་ཡིན་ས་རེད། ལག་ཤིང་པུར་བྱས། བཀྲ་ཤིས་ལྷུན་པོ་དགོན་པ་རེད། ད་ཉིན་རྒྱལ་བ་རིན་པོ་ཆེ་ཕེབས་ས་དགོན་པ་དེ་རེད། བེ་ལ་ཀུ་པེ་སླེབས་དུས་བེ་ལ་ཀུ་པེ་གི་དེ་སར་ཀལ་ཟུར་ལ་དེ་སེ་བཙོང་མཁན་ཞིག་འདུག་ཁྱོད་མིང་ག་རེ། མ་རེད། མིང་དངོས་གནས་ག་རེ། དངོས་གནས་མིང་དངོས་གནས་མ་རེད་རེད། མ་རེད། ནང་ག་རེད། སྔོན་མ། ལག་ཤིང་པུར་རེད། བཀྲ་ཤིས་ལྷུན་པོ་རེད། ཁྱོད་ནང་སྐྱེས་ས་གོ་བཀྲ་ཤིས་ལྷུན་པོ་འདི་རེད། ཕ་ཡུལ་རྒྱ་གར་གཞིས་ཆགས་འདི་རེད། གྲོང་གསེབ་འདི་རེད། ཨ་ལེ་ལེ། ད་ལ། ཨ་ལེ་བེ་ལ་ཀུ་པེ་ལ་ཁང་པ་བཟོ་གི་ཡོད། བེ་ལ་ཀུ་པེ་ལ་ན་འདི་རོ་ནི། ཁང་པ་བཟོ་གི་ཡོད། ཨ་ནི་མ་རེད། བོད་པ་མཉམ་དུ་ལས་ཀ་བྱས་ན་ལོ་མང་ལོས་འགྲོ་སོང་། ང་ལོ་60་ཟེར། ཁྱོད་རང་ལོ་ག་ཚོད་རེད་ནི། ང་ལོ་60་སླེབས་སོང་། 60་རེད། ཨ་ལེ་ལེ། ང་ལོ་7་ནས་བོད་པའི་སར་བསྡད་ཀྱི་ར། ག་ཚོད། ལོ་7་ནས་བོད་པའི་སར་བསྡད་ཀྱི་ར། ཨ་ལེ། ཨ་ལེ་ལོ་7། རྣམ་རྒྱལ་ཚེ་རིང་། རྣམ་རྒྱལ་ཚེ་རིང་། དེ་ཚོ་པར། སུ་རེད། རྣམ་རྒྱལ་ཚེ་རིང་ལབ་ན། སུ་རེད་དེ། ཨོ། རྣམ་རྒྱལ་ཚེ་རིང་སྤུ་གུ་རེད། ཨ་ལེ་ལེ་ལེ། ཡ་ཡ་འདི་ཁོ་རང་ཚོང་ཁང་ལ་དེ། རྒྱ་གར་གྱི་སྐུ་པར་བྱས། བོད་པ་གི་རྒྱལ་བ་རིན་པོ་ཆེ་དང་པད་མ་རིན་པོ་ཆེ་དང་དེ་ནས་སྐུ་པར་དཔེ་ཡག་པོ་འདུག་ཚོང་ཁང་དེ་གསར་པ་ག་དུས་འགོ་སྤེལ། ད་ལོ་1་དང་ཕྱེད་ཀ་འགྲོ་སོང་། ལོ་1་དང་ཕྱེད་ཀ་འགྲོ་སོང་། སྔོན་མ་ཀེམ་དང་པོ་ལ་ཚོང་ཁང་ཡོད་རེད་བ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ས་ཆ་རག་མ་སོང་། ཀེམ་དང་པོ་ནས་ཚོང་ཁང་དེ་གའི་ཚང་མ་ས་ཆ་སྤོ་དགོས་ཐུག་ར། ཨ་ནི་ཁོ་རང་དེ་སླེབས་ཤག་ད་ལྟ་དེ་ཚོང་ཁང་དེ་ཨ་རེ། ཁང་པ་དེ་ཚོ་བོད་པ་བཟོས་རྒྱུ་རེད། ཁང་པ་ཐོག་དེ་ཚོ་ཚང་མ་བོད་པ་བཟོས་རྒྱུ་རེད། ཨ་ལེ་སུ་ཡིན་ན་བོད་པ། གོ་ལ་ཐ་ལ་ནས་རེད། ཨ་ལེ་ཁོ་རང་ད་ལྟ་དེ་ཚོང་ཁང་དེ་སྤོས་རོ། ཚོང་ཁང་ཐོག་དང་དེ་གའི་ཚང་མ་ཁང་པ་དེ་གའི་ཚང་མ་བོད་པ་གིས་བཟོ་རོགས་བྱས་སོང་ལབ་སོང་། ནས་ཁང་པ་གི་ལྕགས་དེ་ཚོ་ཚང་མ་ཁོ་རང་གི་ག་རེ་ཡིན་ལབ་སོང་། བོད་པ་ཁོ་རང་ལ་བཀའ་དྲིན་ཆེན་པོ་ཡིན་ལབ་ཀྱི་འདུག་ལགས་སོ། ཐུགས་རྗེ་གནང་། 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 བེ་ལ་ཀུ་པེ་ཀེམ་དང་པོ་ལས། བེ་ལ་ཀུ་པེ་ཀེམ་དང་པོ། དེ་རིང་སེ་ཀེན་སེ་ཊར་ཌེ་རོ། དཔེ་འཁྲུག་པོ་འདུག་བེ་ལ་ཀུ་པེ་གི་ཨོལ་ཨིན་ཝན་བྱས། ཨ་ནི་ཀོམ་པི་ལེག་སི་གསར་པ། ཤོ་པིང་ཀོམ་པི་ལེག་སི་གསར་པ། མོ་ཊ་ཏག་ཏག་རེད་ཤག་དེ། ཨོ་ད་དེ་བེ་ལ་ཀུ་པེ་གི་ཤོ་པིང་ཀོམ་པི་ལེག་སི་རྙིང་པ་དེ་རེད། རྙིང་པ་དེ། ཤོ་པིང་ཀོམ་པི་ལེག་སི་གསར་པ་སླེབས་དེ་དེ་རྙིང་པ་དེ་ཞིག་ཉམས་ཉེས་འགྲོ་ཆ་ཤག་བེ་ལ་ཀུ་པེ་གཞིས་ཆགས་གསར་པ་ལང་ཀ་ལ་ཨེ་པི་ལེ་ཛོན་ཨེན་ཀེ་ཧྥེ་ལབ་ཞིག་འདུག་ཨོ་ལོ་ལ་ཤོག་ཨོ་ལོ། ད་དེ་རིང་འདི་གསར་པ་དེ་འགྲོ་ཡ་ཡིན། ཨོ་དེ་རྩེད་མོ་རྩེ་ས་དེ་ནང་ལོགས་སླེབས་ཡིན། དང་པོ་རང་སྒོ་ཕྱེ་ལ་སོང་། རྩེད་མོ་རྩེ་ས་ནང་ལོགས་ག་འདྲ་ཡོད་མེད་ཅིག་སྟོན་གོ། ད་དེ་འདྲ་ཞིག་ཤག་དེ། དེ་བོལ་དོ་མང་པོ་འདུག་དེ་ནས་བཞིན་དེ་རྩེད་མོ་རྩེ་མཁན་མང་པོ་སླེབས་ཤག་ད་ང་ཚོ་སླེབས་པ་ད་དེ་ཏག་ཏག་བྱེད་ཤག་ནང་ལ་སྤུ་གུ་ཡོད་ར། སྤུ་གུ་དེ་གའི་འགྲོ་གི་ལ་སོ། ཁོང་ཚོ་རྩེད་མོ་རྩེ་ག་ཅི་སླེབས་ཡིན། དེ་བོལ་འདུག་བོལ། བོལ་ལ། དེ་མེ་མདའ་རུ་བཟོས་འདུག་ཕ་ག་ལ་ཅང་ཀ་ལིང་ཀ་རྩེ་འདུག་དེ་ཅང་ཀ་ལིང་ཀ་རང་ལ་ནས་རྩེད་མོ་རྩེ་རེད་ཤག་སྤུ་གུ་རྩེད་མོ་རྩེ་ས་ཡག་པོ་འདུག་སྤུ་གུ་རྩེད་མོ་རྩེ་ས། ཝའིབ་སེ་ཝའིབ། པིག་ཨབ་ཁུག་གི་ཁྱི་མེ། དེ་མོ་ཊ་སེའུ་ནང་ཞོན་དང་མོ་ཊ་སེའུ་ནང་ངའི་བུ་རེད་བུ་ཆེ་ཨ། འདི་ང་སེའུ་གྱོན་མཁན་དེ་ངའི་བུ་མོ་ཆེ་རེད། བུ་མོ་ཆེ་བུ་མོ་ཆེ་ངའི་དཔེ་མང་པོ་སླེབས་ཤག་བུ་མོ་ཆེ་མོ་ཆེ་ངའི། དེ་སྤུ་གུ་རྩེད་མོ་རྩེ་ས་མ་འདྲ་བ་མ་འདྲ་དཔེ་མང་པོ་འདུག་དེ། ངའི་བུ་ཆུང་བ་རེད་བུ་ཆུང་བ། ག་རི་བཏང་འདུག་ཤག་དེ་ག་རི་ག་རི། བུ་ཆུང་བ་རེད། ཡོང་གར་སན། རྩེད་མོ་རྩེ་ས་འདྲ་འདུག་དེ། དེ་འཛམ་གླིང་གི་དེ་རེད་ཤག་ཆོ་མེད་དེ། རྩེད་མོ་རྩེ་ས་གི་སྒང་ཐོག་ཊོབ་ག་སླེབས་དེ་ཡོད། ཨ་ནི་སྒང་ནས་འདྲ་སྟོན་པ་འདུག་དེ་རྩེད་མོ་རྩེ་ས་དང་། ཨ་ཡེ། ཀོ་ཕི་ཇ་འཐུང་ས་དང་ཟེར། ཡང་རི་མོ་འདི་གི་ཟེར་རུ་ཞིག་འདུག་ར། རི་མོ། ནང་ལོགས་ལ་དེ་འཇམ་བྱེད་ས་འདུག་འཇམ་བྱེད་ས། དེ་ནང་བཞིན་སྤུ་གུ་ཡིན་དེ་མཚམས་ནས་ཡར་འཛེགས་འགྲོ་ཡིན་ས་རེད། འདི་ནང་ལོགས་ལ་ཤུར་རྩེ་ས་འགྲོ་འདུག་ཇམ་པིང་ཇམ་པིང་ཀ་ལ་སི། སྤུ་གུ་རྩེད་མོ་རྩེ་ས་འདྲ་འདུག་སྨན་ཁང་ལ་འཁྲིད་ཤག་སྨན་ཁང་། པུ་ལིས་ལ་འཁྲིད་ཤག་པུ་ལིས། ད་འདི་ནས་ཤི་བེང་ཤི་བེང་ATM་ད་ཟེར། ཟ་ས་འཐུང་ས། ཀེབ་བེ་ཀ་རི། དེ་ངའི་ཕེ་མི་ལི། ཨོ་དེ། ང་རང་སྤུ་གུ་དང་དེ་ཀ་ཛིན་གྱི་སྤུ་གུ་དེ་ཚང་མ་དེ་རིང་དེ་བེ་ལ་ཀུ་པི་གཞིས་ཆགས་གསར་བ་གི་དེ་པཱག་གསར་བ་དེ་ལ་རྩེད་མོ་རྩེ་ག་སླེབས་ཡིན། རྩེད་མོ་རྩེ་ས་དཔེ་ཡག་པོ་འདུག་ཨོ་དེ་ཨོ་ལོ་ཟུར་ལ་པི་ལེ་ཛོན་ཨེན་ཀེབ་ལ་དོ་ཧེ་པི་བར་ཌེ་ལ་ཅིག་འདུག་འདི་སུ་ཤ་དེ་ཟུར་གྱི་དེ་ས། ཨ་ནི་ཀེབ་ཀྱི་མི་ནུ་དེ་འདུག་མི་ནུ། འདི་སུ་ཤ། ད་ཀེབ་ནས་དགོངས་པ་ཞུ་འགྲོ་ཡིན། ང་རང་ནང་མི། ཨོ་ཁེ། ཀ་མ་ལ་དང་པ་སངས་ལ། འདི་ཟུར་གྱི་ཨེ་འདི་སའིཌ་དེ་འདི་སུ་ཤ། རྩེད་མོ་རྩེ་ས་གསར་བ་དང་ཀེབ་གསར་བ་ནས་དེ་ཇིན་ཇར་ལེ་མོན་ཧ་ནི་ཞིག་ང་ཡིན་པ་ད་དེ་འཐུང་ཡིན། ཨོ་དེ་དཀོན་མཆོག་གསུམ་ལ་མཆོད་པ་ཞིག་ཕུལ་ཡིན། ད་ལྟ་དེ་རྩེད་མོ་རྩེ་ས་དེ་དགོང་དག་ཡན་འདྲ་སུ་མཐོང་གི་འདུག་ཕྱི་ལོགས་ལ་ཟ་ས་འཐུང་ས་བསྡད་ས་དཔེ་སྐྱིད་པོ་རྒྱ་ཆེན་པོ་དཔེ་འདུག་དེ་ནང་བཞིན་ཟུར་ལ་ཟ་ས་འཐུང་ས་དཔེ་ཡག་པོ་འདུག་དེ། ཨོ་ཁེ། བརྙན་ཐུང་འདི་གམ་བསམ་བཞག་ཡིན། ཐུགས་རྗེ་ཆེ།